ཡ་ཇོ། དེ་ནས་ཚང་མ། ཨོ་ཁམས་བཟང་བྱུང་ཡོད་པའི་རེ་བ་ཡོད། དེ་ནས་ད་ང་ད་གོ་མ། སྐྱབས་འགྲོ་དེ་གོ་མ་མཛད་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན། ཨོ་དེ་ནས་སྐྱབས་ཡུལ་སངས་རྒྱས་ཆོས་དགེ་འདུན། ཨོ་དེ་འདྲ་ཚོ་ལ་དེ་ནས་ང་ད་ཐུན་མོང་མ་ཡིན་པ་གསང་སྔགས་རྡོ་རྗེ་ཐེག་པའི་སྐྱབས་ཡུལ་བླ་མ་ཡི་དམ་མཁའ་འགྲོ། ཨོ་ཆོས་སྐྱོང་སྲུང་མ་དེ་རྣམས་ལ་དེ་ནས་དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་སངས་རྒྱས་སི་གོ་འཕང་མ་ཐོབ་ཀྱི་བར་དུ་དེ་ནས་ཨོ་ང་ཞེ་ཁྱེད་རྣམས་ལ་དེ་ནས་སྐྱབས་བཅོལ་ལ། ཨོ་དེ་ནས་ཉིན་བཞིན་ཐུགས་རྗེས་གཟིགས་སྐྱབས་པར་མཛད་དུ་གསོལ་བསམ་སྟེ། ཨོ་ད་དེ་ཚོ་གི་དེ་ནས་སྐྱབས་འགྲོ་གོ་མ་མཛད། དེ་ནས་ད་སེམས་བསྐྱེད་ལ། བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་ནང་བཞིན། དེ་ནས་ངས་སྤྱིར་དགེ་བ་ཅི་དང་ཅི་ཞིག་བསྒྲུབས་ན་ཁྱད་པར་དུ་དེ་ནས་ད་ལན་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་ལ་སོགས་པའི་དགེ་བའི་རྩ་བ། དེ་ནས་སེམས་ཅན་ཐམས་ཅད་ནི་དོན་དུ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་སྟེ། འོ་ད་དེ་ཚོ་གི་དེ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ། འོ་ད་ང་ད་ཉན་དགོས་པ་སང་། འོ་ད་དེ་ཚོ་གི་དེ་ནས་སེམས་བསྐྱེད་ལ་མཛད། དེ་ནས་ད་བྱང་ཕྱོགས་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས། གསུངས་ཏེ་དེ་ནས་ང་ཞ། ཨོ་དེ་ནས་སོ་སོའི་སྐྱེ་བོ་ང་ཞ་དེ་ནས་ཆོས་ལ་དེ་ནས་བརྩོན་འགྲུས་བཅོ་མ་ཐུབ་མཁན། ཨོ་དེ་ནས་ཉེ་རང་ནང་བཞིན་ད་ཅིག་ཆོས་ལ་བརྩོན་འགྲུས་དང་དཀའ་ཐུབ་སྤྱོད་ཐུབ་མཁན་ཅིག་ཏུ་བྱིན་གྱིས་བརླབ་པར་མཛད་དུ་གསོལ་བསམ་སྟེ། ཨོ་དེ་ཚོ་གི་དེ་ནས་སྨོན་ལམ་བཏབ་པར་མཛད། དེ་ནས་ད་ད་དེ་མདོར་བསྡུས་ཤིག་ཞུས་ན། ད་མདང་ད་ཅི་གསུངས་ཀྱང་ཞུས་ན་དེ་ནས་མདང་ཨོ་ཁོང་རང་ཡུལ་ནས་སླེབས་ཀ་ནས་དེ་ནས་དེ་ཁྱི་ར་བའོ། ཁྱི་ར་བ་ཟེར་ན་ད་ང་ད་རྔོན་པ་འོ་ཁོ་རང་ངོ་ནས་ཡུལ་ལ་ལོག་སྟེ་སོང་སྟེ་དེ་ནས་རྗེ་བཙུན་མི་ལ་རས་པའི་ཐན་ཁ་ནས་མགུར་ཏེ་དེ་ནས་ཁོང་ནས་ད་ཡུལ་ལ་དེ་ནས་སྟོན་མོ་ཆེན་མོ་ཞིག་ཟེར་ནས་ཁོང་ནས་ཡང་མཉམ་པོ་དེ་མགུར་དེ་བླངས་ཀ་ནས་ཅི་འདུག་དེ་མགུར་དེ་བླངས་ཅིག་དེ་ནས་དེ་ག་རྗེ་བཙུན་མི་ལ་རས་པའི་སྲིང་མོ་པེ་ཏ་ཡང་དེ་ག་ཡོད་ཚུགས། དེ་ནས་པེ་ཏའི་ཚོར་དེ་ཨི་མགུར་སུས་འཐེན་ཀྱག་ཨི་འཐེན་མཁན་པོ་མ་ནི་བླ་མ་ཅིག་ཅི་ལ་བླ་མ་སངས་རྒྱས་ཤིག་ཡིན་ཅེས་ཟེར་ཀྱག་གི། དེ་ཟེར་ཅིག་དེ་ནས་དེ་རྔོན་པ་བ་ནི་ཧ་ཧ་ད་ཁྱོད་རང་ཨ་ཅག་ཁྱོད་རང་ད་རེ་བཏང་སྟེ་ཟེར་ཚར། དེ་གཅིག་ཟེར་ད་སངས་རྒྱས་ཟེར་ན་མི་ཡིན་ན་ཅི་ཡིན་མི་ཤེས། ད་ཁྱོད་རང་ཨ་ཅོ་དེ་ལྟོགས་གྲི་ཤི་ཀི་མ་བཅོས་ཏེ་འདུག་ཏེ་འདུག་ད་ཁོའི་གླུ་ཡིན་ན་ཟེར་ཚར། ད་དེ་ཚོ་ཟེར་ཅིག་དེ་ནས་ད་པེ་ཏ་ཟེར། ང་དེ་ནས་ཨོ་ཨ་བ་ཨ་མ་ཁྱོད་ལ་ཤི། དེ་ནས་ངའི་ཨ་ཅོ་ནི་ས་ཐག་རིང་བ་འཁྱམས་ཏེ་སོང་སྟེ་མེད། དེ་ནས་ང་རང་ནི་ད་ཨོ་གཙང་ཁང་ཞིག་ལ་གྱུར་ཏེ། གཙང་ཁང་ཞིག་གྱུར་པ་སང་ད་ཁྱེད་ཀྱིས་ང་འཚོལ་བྱ་དེ་ན་ཟེར་ཏེ་དེ་ནས་མང་པོ་ངུས་ཀྱག་དེ་ངུ་ཅིག་ད་དེ་ག་མཛེས་སེ་ཡོད་ཚུགས་པ་དེ་ནས་མཛེས་སེའང་། ཨོ་པེ་ཏ་ས་སླེབས་ཏེ་ཨོ་ད་མ་ངུ་མ་ངུ། ཨོ་ག་ནས་ཨ་ཅོ་ཏན་ཏན་ཡིན་འགྲོ། ན་ནིང་གཞེས་ནིང་ཞིག་ལོ་ཁ་ཅིག་སྔོན་ལ་ངའང་ཐང་ཅིག་ཐུག་པ་ཡིན་སྲིད་པ་ནོག་ཁྱོད་རང་ཐང་ཅིག་བྲག་དཀར་རྟ་སོ་སོང་སྟེ་ལྟས་ཏེ་ཡོང་། གལ་ཏེ་ཡོད་ན་དེ་ནས་ང་ཏང་ངེས་ཀ་དེ་ནས་ཡང་སྐྱར་དེ་ནས་ཐུག་པ་ཆེན་ཟེར་ཀྱག་སྲིང་མོ་ཡང་ཁྲིད་རག་ཟེར་ཏེ་དེ་ནས་ཁོང་སྲིང་མོ་ཟེར་ད་ཆང་ཀོ་རེ་གང་ཙོགས་ཤིག་དང་དེ་ནས་ཕེ་དང་ཟན་ཙོགས་ཤིག་ཙེ་ཞིག་ཁུར་ཏེ་དེ་ནས་བྲག་དཀར་རྟ་སོ་སླེབས་ཀྱག་དེ་ནས་སླེབས་པ་ཅིག་ཕུག་པའི་ནང་ལྟ་ཅིག་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་ད་དཀའ་བ་ བཅད་པའི་ལུས་ཀེང་རུས་ཙོགས་ཤིག་མ་ནས་མེད་པ་སང་དེ་མཐོང་ཅིག་འོ་ལྷ་འདྲེ་ཡིན་མཁན་མ་ནས་བསམ་སྟེ་ཙ་འཇིགས་ཀྱག་ཡིན་ན་ཡང་བསམ་བློ་ཞིག་བཏང་ཅིག་འོ་ད་ཅི་མི་གུན་ནས་ཁྱོད་རང་ཨ་ཅོ་དེ་ནི་འོ་གར་བྱེད་པ་ཞིག་མ་ཡོང་བས་ཤི་ཁྱི་མ་ཞིག་སོང་སྟེ་འདུག་ཟེར་ཏེ་ཟེར་རག་པ། ད་ཨ་ཅོ་ཡིན་ན་ཅི་པ་ད་བསམ་སྟེ་ཡང་བསྐྱར་དྲིས་ཀྱག་ཁྱོད་མི་ཡིན་ན་ལྷ་འདྲེ་ཡིན་ཟེར་ཏེ་དྲིས་ཀྱག་དྲིས་ཅིག་དེ་ནི་རྗེ་བཙུན་མི་ལས་འོ་ང་མི་ཡིན། ངའི་མིང་ང་དེ་ནི་ཐོས་པ་དགའ་ཟེར་ར་གསུངས་ཀྱག་དེ་གསུངས་ཅིག་སྲིང་མོ་ཟེར་ཁོང་སྐད་དེ་ངོ་ཤེས་ཏེ་དེ་ནི་ནང་སྐོར་སླེབས་ཏེ་འཐམ་སྟེ་དེ་ནི་ཨ་ཅོ་ཨ་ཅོ་ཟེར་རིན་ཅན་སྔོན་ཅན་དེ་ནི་དྲན་མེད་ལ་བརྒྱལ་སོང་མཁན་གྱི་ད་བེ་ཧོས་སོང་ཀྱག་བེ་ཧོས་ལ་སོང་པ་སང་དེ་ནི་རྗེ་བཙུན་མི་ལའང་སྲིང་མོ་ཡིན་མཁན་མཁྱེན་ཏེ་དེ་ནི་ཅིག་ཐུགས་སྐྱོ་བོ་ཞིག་ཡང་ཐུགས་སྐྱོ་བོ་ཞིག་ཡང་སོང་། ཐུགས་དད་པོ་ཞིག་ཡང་སོང་སྟེ་གང་ལྟར་འོ་དགའ་བ་དང་སྐྱོ་བ་གཉིས་ཀ་ཞིག་བྱུང་ཀྱག་དེ་ཟེར་ནས་དེ་ནི་ཁོང་ད་སྲིང་མོ་དྲན་པ་གསོ་ཅེས་སི་ཕིའ་ཐབས་ཤེས་བཅོས་ཏེ་རྩལ་ཞིག་བཏིང་ནས་དེ་ནི་དྲན་པ་གསོ་ཅིག་འོ་དེ་ནི་ ད་སྲིང་མོ་ཁོང་དེ་པུས་མོའི་ཁ་མགོ་ཕབ་སྟེ་དེ་ནི་གདོང་ལག་པས་བཀབ་སྟེ་དེ་ནི་སྔོན་ཅིག་ད་ཨ་མ་ནི་ཨ་ཅོ་རང་བསམ་མིན་བསམ་མིན་ཅིག་དེ་ནི་ཤི་སོང་། དེ་ནི་ང་ནི་དེ་ཀ་མི་འཁོར་མཁན་སུའང་མེད་པ་སང་འོ་ཅང་སེམས་པ་སྐྱོ་དྲགས་ཏེ་ང་དེ་ཀ་བསྡད་ཅིང་ཁམས་པ་བསྡད་མ་ཕོད། དེ་ནི་ང་གཙང་ཅེས་སི་ཕིའ་དེ་ནི་ང་ཡུལ་གཞན་མ་འཁྱམས་ཏེ་སོང་པིན། དེ་ནི་ཨ་ཅོ་རང་ད་ཅི་ཤི་རེ་ཡོད་པིན་ན་ཅི་ཡིན་པིན། ད་གལ་ཏེ་མ་ཤི་ཡོད་ན་ནི་ངའི་སང་ནི་སྐྱིད་ད་ཅིག་ཡོད་འགྲོ་བསམ་པ་ཡིན་ན་ཡང་ད་ཨ་ཅོ་རང་ནི་ངའི་སང་མཐོ་ཞིག་སོང་འདུག་དེ་ནི་ང་སྲིང་མོའི་སྐྱིད་སྡུག་ཡང་ད་ཨི་ཟུག་ཞིག་ཡིན། ད་ང་དང་མིང་སྲིང་གཉིས་ཀ་སང་དེ་ནི་སྐྱོ་མོ་ཞིག་ང་དང་མིང་སྲིང་གཉིས་ཀ་སང་ད་སྡུག་བསྔལ་ཆེ་ཡོད་མཁན་ཅིག་ཨི་འཛམ་བུ་གླིང་ཁ་སུའང་མེད་འགྲོ་ཟེར་ཏེ། དེ་ནས་ཨ་ཕ་དང་ཨ་མ་གཉིས་ཀྱི་མིང་ནས་འབོད་དེ་ཧྲན་ཏེ་ངུ་ཚུགས། དེ་རྗེ་བཙུན་མི་ལ་རས་པས་ཙམ་ཞིག་སེམས་གསོ་བཏང་ན་དེ་མ་ཕན་ཀྱག་དེ་རྗེ་བཙུན་མི་ལ་རས་པ་ཁོང་རང་ཡང་ཐུགས་སེམས་སྐྱོ་སྟེ་དེ་ནས་སྲིང་མོ་གླུ་ཞིག་གནང་མཛད་ཀྱག་ཡ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། སྲིང་མོ་འཁོར་བའི་གདུང་སེམས་ཅན། སྤྱིར་སྐྱིད་སྡུག་ཐམས་ཅད་མི་རྟག་སྟེ། སྒོས་སྡུག་ལུགས་འདི་འདྲ་བྱས་གྱུར་ན། གཏན་གྱི་བདེ་སྐྱིད་ཡོད་པར་ངེས། དེ་ཕྱིར་ཨ་ཅོའི་གླུ་ལ་ཉོན། ང་འགྲོ་ཀུན་དྲིན་ཅན་ཕ་མ་ཡི། དྲིན་ལན་གསབ་ཕྱིར་ཆོས་བྱེད་པས། གནས་ལ་ལྟས་ན་རི་དྭགས་འདྲ། གཞན་གྱིས་མཐོང་ན་སྙིང་རླུང་ལྡང་། ཟས་ལ་ལྟས་ན་ཁྱི་ཕག་འདྲ། གཞན་གྱིས་མཐོང་ན་སྐྱུག་བྲོ་ལྡང་། ལུས་ལ་ལྟས་ན་ཀེང་རུས་འདྲ། སྡང་འདྲེ་མཐོང་ཡང་མཆི་མ་འཆོར། སྤྱོད་ལམ་ལྟས་ན་སྨྱོན་པ་འདྲ། སྲིང་མོ་ཡི་མུག་ཁ་སྐྱེངས་སྐྱེ། སེམས་ལ་ལྟས་ན་སངས་རྒྱས་དངོས། རྒྱལ་བས་གཟིགས་ན་སྤྲོ་བ་སྐྱེ། འོག་ན་རྡོ་བའི་གྲང་ཆར་ལ། ཤ་པགས་འབིགས་པའི་སྙིང་རུས་བྱས། ལུས་ཕྱི་ནང་གཟའ་ཡི་རང་བཞིན་ལ། མདོག་སྔོན་པོ་ཞིག་ལ་འགྱུར་བ་མེད། མི་མེད་བྲག་གི་ཕུག་པ་ན། སྐྱོ་ཆ་དེ་བ་ལ་སངས་དུས་མེད། བླ་མ་དུས་གསུམ་སངས་རྒྱས་ལ། ཡིད་སྡུག་བསྔལ་བ་ལ་འབྲལ་བ་མེད། ང་སྙིང་རུས་འདི་ལྟར་བསྒོམས་པའི་མཐུས། ཉམས་རྟོགས་སྐྱེ་བར་ཐེ་ཚོམ་མེད། ཉམས་དང་རྟོགས་པ་འཁྲུངས་པ་ན། ཚེ་འདིའི་བདེ་སྐྱིད་ཞོར་ལ་འབྱུང་། ཕྱི་མ་མངོན་པར་རྫོགས་སངས་རྒྱས། དེ་ཕྱིར་སྲིང་མོ་པེ་ཏ་ལྕམ། ཡི་ཆད་སྡུག་བསྔལ་མ་མང་བར། ཆོས་ཕྱིར་དཀའ་བ་སྤྱད་འཚལ་ལོ། གསུངས་ཏེ། འོ་ད་དེ་ཚོ་གི་གླུ་ཞིག་ང་ཚ་ག་ཡ། དེ་ནི་ད་སྲིང་མོས་ཟེར་ཐུབ། ད་དེ་ཟུག་ཡིན་ན་ད་དེ་ནི་ཨ་ཅོ་རང་ངོ་མཚར་ཆེ། ངོ་མཚར་ཆེན་མོ་རོགས། ད་དེ་ཟུག་རང་ཡིན་ཅེས་ཁག་པོ་ཡིན་འགྲོ། གལ་ཏེ་དེ་ཟུག་རང་ཞིག་ཡིན་ན་དེ་ནི་ཆོས་པ་གཞན་མ་འོང་ན་ངེ་ད་ཉེ་རང་ཙོགས་དཀའ་ཐུབ་དེ་ཟུག་མ་ཐུབ་ན་ཉེ་རང་དང་ཆ་འདྲ་བ་ཙོགས་ཤིག་ཅོ་དགོས་པ་ཡིན་ན་དེ་ཟུག་འོ་དཀའ་ཐུབ་ཅོ་མཁན་ཅིག་ངས་ད་ལྟ་ཚུགས་པ་སུའང་མ་མཐོང་ཟེར་ཚུགས། དེ་ནས་དེ་ཟེར་ཏེ་དེ་ནས་སྲིང་མོ་འཁོར་དེ་ག་ནས་དེ་ཟན་དང་ད་ཅི་ཕེ་ཆང་དེ་འོང་སྲིང་མོ་ཕུལ་ཀྱག་རྗེ་བཙུན་མི་ལ་རས་པ། དེ་ནས་ཁོང་དེ་ཆོས་དང་གཅིག་དེ་ནས་ཁོང་རིག་པ་གསལ་སིང་སོང་སྟེ་དེ་ཞག་ག་དགེ་སྦྱོར་ཡང་འཕེལ་པོ་ཞིག་བྱུང་ཀྱག་དེ་ནས་ད་ཐོ་རེ་ཟོ་དེ་པེ་ཏ་ཁོང་སྲིང་མོ་པེ་ཏ་དེ་ནས་ལོག་སྟེ་སོང་ཀྱག་དེ་སོང་ཆ་ཅིག་དེ་ནས། ཁོང་ད་དེ་སྲིང་མོའི་སལ་ཁ་ནས་ཕུལ་ཁ་ནས་དེ་ནས་ཡ་ཟུག་ཆང་དང་ད་འོ་དེ་ཟན་དེ་འོ་མཆོད་པ་སང་སྔར་ཡོང་མ་མྱོང་བའི་དེ་ནས་ལུས་ལ་བདེ་བ་དང་ན་ཟུག་གཉིས་ཀ་ཡོད་པ་ཅིག་དང་སེམས་ལ་ཡང་དེ་ནས་དགེ་དང་མི་དགེ་འོ་རྣམ་པར་རྟོག་པ་ལ་སོགས་པའི་རྟགས་སྣང་འདྲ་མི་འདྲ་ཞིག་ཤར་ཀྱག་ དེ་ནས་ཙམ་ཅིག་བརྩོན་འགྲུས་བྱས་ཏེ་སྒོམ་ན་ཡང་དེ་ནས་ཕན་པ་ཡང་མ་བྱུང་གནོད་པ་ཡང་མ་བྱུང་བ་དེ་ཟུག་ཞིག་གསུངས་ཀྱག། དེ་ནས་ཞག་ཁ་ཅིག་ནི་མཛེ་སེ་དང་དེ་ནས་སྲིང་མོ་གཉིས་ཀ་སླེབས་ཏེ། ད་ཤ་མར་ཙོགས་ད་ཕེ་ཟ་ཙོགས་ཆང་ཙོགས་མང་པོ་ཁུར་ཏེ་དེ་ནས་ཁོང་གཉིས་ཀ་ཐུག་སླེབས་ཏེ་ཚུགས། དེ་ནས་ཁོང་གཉིས་ཀ་ཐུག་འོང་ས་ནས་ད་ཁོང་ཆུ་ལེན་ས་ཐུག་ཅིག་ད་ཆུ་ལེན་ན་སྐྱོད་དེ་རྒྱག་པ། དེ་ནས་དེ་ཟ་ནས་ཁོང་གཅེར་མ་ལ་གཅེར་ཉལ་ལ་ཚུགས། ད་གོས་མེད་པ་སང་དེ་ཁོང་གཉིས་ཀའང་ངོ་ཚ་སྟེ་དེ་ནས་ཅང་ཟེར་ནི་ཟེར་མ་ཕོད། དེ་ནས་ངུ་ཡིན་ཅི་ཡོད་ཚུགས། དེ་ནས་ད་གཉིས་ཀ་དེ་ནས་ནང་སྐོར་སླེབས་ཏེ་ད་ཁོང་ནས་དེ་བས་ཤ་མར་དེ་བས་ཕུལ་ཏེ། དེ་ནས་ཁོང་ཡང་དེ་བས་ཆོས་ཟེར་ནས་ད་སྲིང་མོས་ཟེར་ཚུགས། ད་ཨ་ཅོ་རང་ག་ནས་ལྟ་ན་ཡང་དེ་ནས་མིའི་ཚོགས་ཤིག་མ་ནི་མི་ནུག། དེ་སོང་པ་སང་ད་བསོད་སྙོམས་ཤིག་མཛད་དེ་ཅིག་མི་ཡི་ཁར་ཇི་རིགས་གསོལ་ལ་མཛད། ངའི་ན་བཟའ་ཅིག་ད་སློང་མོ་བཅོས་ཏེ་དེ་ནས། འོ་ཐོབ་ན་དེ་ནི་ངེད་གཉིས་ཀ་བུ་ལ་ཡོང་ངན་ཟེར་ཐུག། དེ་ནི་མཛེ་སེ་ཟེར་འོ་ད་དེ་ཚོ་གི་བསོད་སྙོམས་ཤིག་ག་ནས་མི་མཛད། ངའང་དེ་ནི་ན་བཟའ་ཞིག་བུ་ལ་ང་གཉིས་ཀ་ཡོང་ངན་ཟེར་ཏེ་ད་རྗེ་བཙུན་མི་ལ་ཞུས་ཀྱག། དེ་ནི་རྗེ་བཙུན་མི་ལ་ལ་ཟེར་འོ་ད་ང་ནམ་ཤི་སྟེ་པ་ད་མེད་མཁན་ཅིག་ག་དེ་ནི་བསོད་སྙོམས་བཅོས་ཏེ་དེ་ནི་འཚོ་བ་སྒྲུབ་ཅེས་སི་ང་ལོང་ཁོམ་ཞིག་མ་ནི་མེད། དེ་ཚོ་གི་དོན་མེད་དེ་ལ་ཅོ་ཅེས་ཤིག་ང་དུས་ཚོད་ཞིག་མེད། ང་རང་དེ་ནི་འགྲངས་ཏེ་ཤི་ན་ཡང་འདྲ་ཅིག་ལྟོགས་ཏེ་ཤི་ན་ཡང་འདྲ་ཆོས་སི་ཕི་ཡ་ཡིན་པ་སང་ང་རང་ཤི་ན་ཡང་འགྱོད་པ་ཆུང་། འགྱོད་པ་ཆུང་། འགྱོད་པ་དེ་ཙམ་ཅིག་སྐྱེ་ཅེས་མི་རག། གལ་ཏེ་སྒྲུབ་པ་ཉམས་ལེན་ཅོ་ཅེས་དེ་དེ་ནི་ཨ་ཝང་བོར་ཏེ་དེ་ནི་ཅིག་ཁར་ཇི་བཀོལ་ཅེས་ཁར་ཇི་བཙལ་ཅེས་དེ་ན་ཚོ་ལ་གོས་བཟང་པོ་གོན་ཏེ་འོ་དེ་ནི་གཉེན་དེ་ནི་མཛའ་བོ་མཛའ་མོ་དེ་ཀུན་མཉམ་པོ་བསྡད་དེ་དེ་ནི། བཟའ་བ་དང་བཏུང་བ་ལ་སོགས་པ་ལ་ལོངས་སྤྱོད་དེ་དེ་ནས་ཅིག་ཧབ་རྒོད་ལ་སོགས་པ་སྤེ་ར་བཏང་སྟེ་དེ་ནས་འོ་དེ་ཚོ་གི་ང་རྒྱལ་བཅོས་ཏེ་དེ་ནས་ཅིག་སྐྱིད་པོ་བཅོས་ཏེ་སྐྱིད་པོ་བཅོས་ཏེ་དེ་ནས་ཆོས་ཅོ་ཅེས་བསམ་བློ་དེ་དེ་སྲིད་ངའི་བསམ་པ་མི་རྫོགས་གསུངས་ཀྱང་སྐྱིད་པོ་བཅོས་ཏེ་འདུག་ཅེས་དེ་སྲིད་ངའི་བསམ་པ་མི་རྫོགས། འོ་དེ་སོང་པ་སང་ད་ཁྱེད་ཀྱི་གོས་སང་ང་ལ་མི་དགོས། ཉེ་ཞ་ཁྱོད་ཅག་གཉིས་ཀ་ཨི་ཁ་ཡོང་ཡང་ཡོང་མི་དགོས། ཁྱོད་ཅག་གཉིས་ཀ་ང་ཁ་ཡང་མི་ཉན། བསོད་སྙོམས་ཡང་ཅོ་ཡང་མེད་ཟེར་བ་སང་དེ་ནས་ད་སྲིང་མོ་ཟེར་ཞུས་ཀྱག། འོ་ན་ད་ཨ་ཅོ་རང་བསམ་པ་ག་ཟུག་ཞིག་ལ་རྫོགས་ཅེས་ཡིན་ཟེར་བ་སང་། འོ་ད་ངའི་བསམ་པ་ཨུ་ཚུགས་ཤིག་རྫོགས་ཡིན་ཟེར་ནས་དེ་ནས་བསམ་པ་རྫོགས་པའི་གླུ་ཞིག་བླངས་ཚུལ་ཀྱང་ཡང་། རྗེ་བླ་མའི་སྐོར་ལ་གསོལ་བ་འདེབས། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། ང་སྐྱིད་པ་གཉེན་གྱིས་མ་ཚོར་ཞིང་། སྡུག་པ་དགྲ་ཡིས་མ་ཚོར་བར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། རྒས་པ་གྲོགས་ཀྱིས་མ་ཚོར་ཞིང་། ན་བ་སྲིང་མོས་མ་ཚོར་བར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ཤི་བ་མི་ཡིས་མ་ཚོར་ཞིང་། རོ་ཧྲུལ་བྱ་ཡིས་མ་མཐོང་བར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ཤ་རུལ་སྦྲང་མས་འཇིབ་པ་དང་། རྩྭ་རྒྱུས་འབུ་ཡིས་ཟ་བ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ང་མགོ་ན་མི་རྗེས་མེད་པ་དང་། ནང་ན་ཁྲག་རྗེས་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། རོ་ལ་འཁོར་མི་མེད་པ་དང་། ཤི་ན་ངུ་མི་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ང་གར་སོང་འདྲི་མི་མེད་པ་དང་། འདིར་སོང་ལྟ་སུ་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། མི་མེད་ལུང་པའི་བྲག་ཕུག་ཏུ། སྤྲང་པོ་འཆི་བའི་སྨོན་ལམ་འདི། འགྲོ་བའི་དོན་དུ་ཐེབས་པར་ཤོག། སེམས་ལ་བསམ་པ་རྫོགས་པ་ཡིན། གསུངས་ཏེ་གླུ་ཞིག་བླངས་མཛད་དེ། འདོད་པ་སོང་དེ་ནི་མཛེ་སེ་ཟེར་ཞུས་ཀྱག། ད་ཉེ་རང་མགོ་མ་ང་ཐུག་ཟེར་ཉེ་རང་གསུང་ལུགས་དང་ད་དག་ས་དེ་རིང་གསུང་ལུགས་དེ་ཀུན་མཐུན་འདུག། དེ་སོང་པ་སང་མ་ངོ་མཚར་ཆེན་མོ་ཡིན་ནག་ཟེར་ཚུགས། དེ་ནས་སྲིང་མོ་ཟེར་ད་ཨ་ཅོ་རང་ཅི་གསུང་ན་ཡང་འོ་ནས་གཟུགས་པོ་དེ་ན་བཟའ་ཅིག་མེད་པ་མ་ནས་ང་བཟོ་ཐུབ་ཅི་མི་རག། དེ་སོང་པ་སང་ངའི་ན་བཟའ་ཅིག་སློང་མོ་རྒྱབ་པ་སོང་སྟེ་དེ་ནས་འོ་ཐོ་བ་ཅིག་ང་ཡི་ག་སྐྱ་ལ་ཡོང་ངིན། སྤྱིར་བཏང་ནས་དེ་ནི་ཅིག་ཁར་ཇི་དང་གོས་རྒྱ་ལ་ཡོད་ན་དེ་ནི་སྒྲུབ་པ་ཉམས་ལེན་ཤོར་ཏེ་ཆ་ཅེས་ཟེར་ཏེ་ཅང་མི་སྐྱག་པ་འོ་དེ་ནང་འགྲིག་ཅེས་ཟེར་ནག་པོ། ད་ཨ་ཅོ་རང་དེ་ཚོ་ཅང་བསྟན་ཅེས་མ་ཅེས་འདུག། ད་གལ་ཏེ་ཨ་ཅོ་རང་མ་ཤི་ཡི་ག་ལུས་ན་ནི་ང་ཡི་ག་དེ་ནི་གོས་དེ་སྐྱ་ལ་ཡོང་ངིན་ཟེར་ཏེ་དེ་ནི་ཁོང་གཉིས་ལོག་སྟེ་སོང་ཀྱག། ད་ཨིན་ཐུ་ལ་དེ་རིང་སོང་མ་ཡོང་ཡ། དེ་ནི་ད་ཁོང་གཉིས་ལོག་སྟེ་སོང་དེ་ནི་ཁོང་གཉིས་ཀྱིས་ད། ཁྱོང་ཀ་ནས་ཤ་མར་ད་ཆང་དེ་འདོན་པ་སང་དེ་ནས་ཁོང་ལུས་ལ་བདེ་བ་དང་དེ་ནས་ན་ཟུག་དེ་ནས་ཅིག་སེམས་ལ་ཡིན་ན་ཡང་དེ་ནས་སྣང་བ་འདྲ་མི་འདྲ་དེ་ཟུག་ཤུགས་ཆེན་མོ་འཕེལ་མཁན་གྱི་འདྲ་ཤུགས་ཆེན་མོ་འཕེལ་ཏེ་དེ་ནས་མ་ན་སྒོམ་མི་ཐུབ་པ་དེ་ཟུག་ཞིག་འགྱུར་མཁན་དེ་རེད། སྒོམ་མི་ཐུབ་པ་དེ་ཚོ་ཞིག་གྱུར་པ་སང་། དེ་ནི་ཁོ་ ཐུགས་བསམ་ལ་ད་སྒོམ་མི་ཐུབ་པའི་སང་དེ་ནི་གེགས་ཆེ་ཞིག་མ་ནི་མི་ཡོང་བསམ་སྟེ། དེ་ནི་བླ་མ་མར་པའི་སར་ཀ་ནས་དེ་ཤོག་རིལ་ཅིག་བཀྱགས་པ། ད་ཁོང་གོང་མ་བླ་མ་མར་པའི་སྐུ་མདུན་ནས་རང་ཡུལ་ལ་སྐྱོད་ཙ་ནས་བླ་མ་མར་པས་ཁྱོད་ལ་མ་འོངས་པར་རླུང་གི་གེགས་ཤིག་ཡོང་ཅི་འདུག་དེ་ཙ་ནས་ཨི་ཁ་བཀྲོལ་ཏེ་ལྟོས་དེ་ཚུགས་པ་མ་ད་གསུངས་ནས་ཅིག་ཤོག་གུ་ཞིག་སར་བཀྱགས་པ་གང་ལྟར་ཁ་དམ་པོ་བསྡམས་པ་དེ་དེ་ཁོང་པས་དེ་ལྟ་བཀྱགས། དེ་ནས་དེ་ན་ད་ཅིག་དེ་དེ་ན་ད་ཉམས་ལེན་བཅོས་ཙ་ནས་གེགས་བྱུང་ན་གེགས་སེལ་ཅེས་སི་གདམས་ངག་དེ་ནས་ཡར་རྒྱས་མ་བྱས་ན་ཡར་རྒྱས་བྱེད་ཅེས་སི་བོགས་འདོན། ད་དེ་ཚོ་གི་དེ་ནས་དེ་ན་ཚོ་ལ་སྐྱོན་འཛིན་མཁན་ཡོན་ཏན་ནས་འགྱུར་ཅེས་སི་མན་ངག་ད་དེ་ཚོ་མང་པོ་གསུངས་ཏེ་ཚུགས་དེ་ན་དེ་སོང་པ་སང་དེ་ནས་ཁྱད་པར་དེའི་སྐབས་སུ་དེ་ནས་ཁར་ཇི་བཟང་པོ་ཁར་ཇི་རྒྱལ་ལ་ཟ་དགོས་ས་ནོ་ཟེར་མཁན་ཅིག་གསུངས་ཏེ་ཡོད་ཚུགས། དེ་གསུངས་ཏེ་ཡོད་པ་སང་དེ་ནས་ཁོང་གོ་མ་སྙིང་རུས་མཛད་དེ་བསྒོམས་པ་སང་དེའི་ཚེ་དེ་ནས་ནུས་པའི་སྟོབས་ཀྱིས་ཁོང་རང་ཡང་རྩ་ཡི་ནང་དུ་དེ་ནས་ཁམས་འདུས་ཏེ་ཆ་ན་ཡང་དེ་ནས་ཁར་ཇི་ད་ངན་པའམ་ཁར་ཇི་སྟོབས་མེད་པ་སང་དེ་ཁམས་འདུས་མཁན་པོ་སློང་མ་ནུས་པ་ལ་དེ་ནས་ད་དཔེ་ད་གོ་མ་ཐུག་འོང་ཟ་ནས་ཆང་ཅིག་དང་དེ་ནས་ཟན་ཅིག་ཁྱོངས་བཞག་པ་དེ་ཟ་ཅིག་ཁོ་དེ་ཁམས་འདུས་མཁན་དེ་རྩ་ཡིག་གི་ལྷ་ནང་བཀྱགས་པ་དེ་སོང་པ་སང་གོ་མ་ཁོང་ན་ཚ་དང་བཟོ་ཚ་རྩ་ཡིག་ཞིག་བྱུང་ས། དེ་ནས་སྟིང་ནས་ཁོང་སྲིང་མོ་དང་སྲིང་མོ་དཔེ་ལྟ་དང་སྡེ་སྲིད་གཉིས་ཀྱིས་སྟིང་ནས་འོང་ཟ་ནས་ཡང་དེ་འོན་ཕུལ་ཏེ་དེ་བཟོ་ཟ་ནས་ཟུག་གཟེར་ཆེ་བཏང་སོང་སང་དེའི་ཚེ་དེ་ནས་ཁམས་རྩ་ཡི་ནང་དུ་དེ་ནས་ཁམས་འདུས་པ་དེ་ཡོངས་སུ་རྫོགས་པ་བླངས་མཁན་པོ་དེ་ནས་ཁོ་དགོངས་སྐྱབས་རྗེ་བཙུན་མི་ལས། དེ་ནས་ད་ཤོག་རིལ་ནང་ང་ཁོ་ག་ཟུག་གསུངས་ཏེ་ཡོད་དེ་ནས་ནང་བཞིན་ད་གདམས་ངག་འོང་མཛད་དེ་ད་ལུས་སེ་ད་ཅོ་ཅི་ཅན་ལུས་ནད་རླུང་ནད་དམིགས་པའི་ནད་དེ་འོང་ལ་དེ་ནས་ཁོང་བརྩོན་འགྲུས་མཛད་དེ་བསྒོམས་པ་སང་དེ་ནས་རྩ་ཕྲན་དེ་འོང་ནས་དེ་ནས་མདུད་པ་འོང་གྲོལ་ཏེ། ད་རྩ་ཕྲན་ཟེར་ན་ང་ད་རྩ་ཆུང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 ་འོང་ན་རྩ་ཕྲན་ཟེར་པ། ད་དེའི་རྩ་ཕྲན་ནས་དེ་ནས་སོ་སོའི་ད་གཟུགས་པོ་རྩ་མང་པོ་བརྒྱབ་པ་དེ་རྩ་ཕྲན་ནས་དེ་ནས་མདུད་པ་འོང་གྲོལ་ཏེ། དབུ་མ་ཡང་དེ་ནི་ལྟེ་བ་མན་ཆད་ཀྱི་དེ་ནི་མདུད་པ་ཚང་མ་གྲོལ་སོང་ཀྱང་། དེ་གྲོལ་ལ་ཅིག་དེ་ནི་བདེ་གསལ་མི་རྟོག་པའི་དེ་ནི་ཉམས་བཟང་པོ། དེ་ནི་སྔར་སོ་སོ་ཚོར་མཁན་དེ་འོན་དེ་ནི་ཚིག་ཏུ་འདྲ་བ་ལ་དོན་ལ་དེ་སང་རྩལ་ཆེ་བ་དེ་ནི་ཅིག་བརྟན་པོ་མི་འདྲ་བའི་དེ་ནི་ཉམས་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་ཞིག་དེ་ཟེར་ནས་ད་སྐྱེས་ཀྱག་ཁོང་ང་། དེ་ནས་དེ་ཟེར་ནས་ད་ཁོང་གེགས་ཚང་མ་གྲོལ་ཏེ་དེ་ནས་སྔར་སྐྱོན་ཡིན་ཆེད་དུ་བསམ་དུ་བསམ་མཁན་ནོ་དེ་ནས་ཡོན་ཏན་དུ་ངོ་འཕྲོད། དེ་ན་ཚོ་ལ་རྣམ་རྟོག་ཡིན་ཆེད་དུ་བསམ་མཁན་ནོ་ཆོས་སྐུར་དུ་ཤར། དེ་ནས་སྤྱིར་བཏང་ནི་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་དེ་ནི་རྟེན་འབྲེལ་ཡིན་པ་ཁོང་ཧ་གོ། དེ་ནས་ནང་བཞིན་དེ་ནི་དེའང་དེ་ནི་ཀུན་གཞིའི་རང་སེམས་ཆུ་ཀླུང་དང་བྲལ་བ། ལམ་ལོག་ལྟའི་དབང་གིས་དྲངས་པའི་རྐྱེན་གྱིས་དེ་ནི་འབྲས་བུ་འཁོར་བ་དང་ལམ་ལྷག་བསམ་གྱིས་དྲངས་པའི་དེ་ནི་དྲངས་པའི་རྐྱེན་གྱིས་དེ་ནི་འབྲས་བུ་མྱ་ངན་ལས་འདས་པ། དེ་གཉིས་ཀྱི་སྙིང་པོ་དེ་དེ་ནི་སྟོང་ཉིད་འོད་གསལ་དུ་དེ་ནི་ཐེ་ཚོམ་ཆོད་པ་ལ། དེ་ནི་ད་ཁྱད་པར་དུ་ད་ལན་རྒྱུད་ལ་ཁོང་རང་རྒྱུད་ལ་སྐྱེས་མཁན་ནི་དེ་ནི་ཡོན་ཏན་དེ་ཀུན་ད་སྔར་ཁོང་ཡང་ད་བརྩོན་འགྲུས་མཛད་དེ་སྒོམ་པ་དེ་སྲིད་རྒྱུ་བཅོས་ཏེ་དེ་ནི་ཁར་ཇི་ད་མཛེས་སེ་དང་ཁོང་སྲིང་མོ་ཁྱོང་ཀ་ནི་ད་དེ་ཤ་ཆང་དེ་ནི་ད་བ་བ་ཟེར་ཙོགས་ད་དེ་ཕེ་ཟེར་ཙོགས་དེ་ཚོའི་ཁར་ཇི་བཟང་པོ་དེ་བཟང་དེ་དང་དེ་ནི་བླ་མ་མར་པས་མན་ངག་བཏང་མཁན་འོ་དེ་ཀུན་ནས་རྐྱེན་བཅོས་ཏེ། དེ་སྲིད་རྟེན་འབྲེལ་ལས་དེ་ནི་ཁོང་རང་རྒྱུད་ལ་དག་ས་ད་ཡོན་ཏན་སྐྱེས་ཏེ་ཡིན་མཁན་དེ་ཁོང་ཧ་གོ། དེ་སོང་པ་སང་ད་གསང་སྔགས་ཐབས་ཀྱི་ལམ་དེ་ཉམས་ལེན་བཅོས་ས་ནས་གསང་སྔགས་ཐབས་ལམ་དེ་ཉམས་ལེན་བཅོས་ས་ནས་དེ་ནི་འདོད་ཡོན་ལམ་དུ་ཁྱེར་བ་ལ་ཐུན་མོང་མ་ཡིན་པའི་དེ་ནི་ཁོང་ལ་སེམས་ནང་ངེས་ཤེས་ཤིག་དྲངས། ད་གང་ལྟར་ཐབས་ལམ་བས་གསང་སྔགས་ཀྱི་ཉམས་ལེན་བཅོས་ས་ནི་ད་འདོད་ཡོན་འདོད་པའི་ཡོན་ཏན་ཅིག་ད་ཁར་ཇི་བར་ཞིག་རྒྱ་ལ་ད་ཅི་ཙོགས་དེ་ཀུན་གལ་ཆེན་མོ་ཡིན་པ་དེ་ཁོང་གིས་ད་དེ་ས་ནས་དགོངས་སྐྱབས། དེ་སོང་པ་སང་ད་པེ་ཏ་དང་ཁོང་སྲིང་མོ་པེ་ཏ་དང་དེ་ནས་མཛེས་སེ་ཁོང་གཉིས་ཀ་ཡང་དེ་ནས་མ་བཀའ་དྲིན་ཆེན་མོ་ཡིན་པ་ཁོང་ཡང་གང་ལྟར་སེམས་ལ་དེ་ཚོ་ཞིག་ངེས་ཤེས་ཤིག་དྲངས་ཀྱག་ཡ། བཀའ་དྲིན་ཆེན་པོ་རག་བསམ་སྟེ་ཅི་ཟེར་ན་ད་ཁོང་གཉིས་ཀྱི་ཁར་ཇི་ཁྱོངས་སྟངས་ལ་བརྟེན་ཏེ་དེ་ནི་ཁོང་བའི་ཁམས་འདུས་པ་དེ་སློང་སྟེ་ད་ནི་བཙན་བདུད་ལ་སོགས་པ་གྲོལ་ཏེ་ནོག་པ། དེ་སོང་པ་སང་གལ་ཏེ་ཁོང་གཉིས་ཀྱིས་དེ་ཁར་ཇི་དེ་མ་མྱོང་ན་དེ་ནི་ཁམས་འདུས་པ་དེ་སློང་ཅེས་མེད་ཚུགས། འོ་དེ་སོང་པ་སང་ད་ཁོང་གཉིས་ཀྱིས་མ་བཀའ་དྲིན་ཆེན་པོ་རག་བསམ་ཀྱག་དེ་སོང་པ་སང་ད་བཀའ་དྲིན་ཡིན་པ་ལ་དེ་ནི་དྲིན་ལན་ད་ཁོང་ནི་དགེ་བ་དེ་བྱང་ཆུབ་ཏུ་བསྔོ་བ་བཅོས་ཏེ་དེ་ནི་རྟེན་འབྲེལ་སྙིང་པོ་གླུ་ཞིག་བླངས་མཛད་ཀྱག་ཡ་ལེ། ལྷོ་བྲག་མར་པའི་ཞབས་ལ་འདུད། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། ཡོན་བདག་བཟང་པོའི་ཚོགས་སོགས་ལ། དོན་གཉིས་འགྲུབ་པའི་རྟེན་འབྲེལ་འགྲིག་རྙེད་དཀའ་འཇིགས་ལས་ལུས་པོ་འདི། ཟས་དང་འཕྲད་པས་སྐུ་ཁམས་བཟང་། མཐོང་ངོ་ས་ཡི་རྩི་བཅུད་དང་། སྒོ་ངོ་དབྱིངས་ཀྱི་སྦྲང་ཆར་གཉིས། འགྲོ་ལ་ཕན་པའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་ལྷ་ཆོས་ཡིན། ཕ་མས་གསོས་པའི་སྒྱུ་ལུས་དང་། བླ་མ་དམ་པའི་གདམས་ངག་གཉིས། ལྷ་ཆོས་བྱེད་པའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་སྙིང་རུས་ཡིན། མི་མེད་ལུང་པའི་དྲག་པོ་དང་། ཁ་ཞེ་མེད་པའི་དགེ་སྦྱོར་གཉིས། ཅི་བསམ་འགྲུབ་པའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་སྟོང་ཉིད་ཡིན། མི་ལ་རས་པའི་སྒོམ་ཧྲང་དང་། ཁམས་གསུམ་སེམས་ཅན་དད་པ་གཉིས། འགྲོ་དོན་འབྱུང་བའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་སྙིང་རྗེ་ཡིན། བྲག་ལ་སྒོམ་པའི་སྒོམ་ཆེན་དང་། འཚོ་བ་འགྱུར་བའི་ཡོན་བདག་གཉིས། སང་མཉམ་པོར་རྒྱལ་བའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན། བླ་མ་བཟང་པོའི་ཐུགས་རྗེ་དང་། སློབ་མ་བཟང་པོའི་སྒོམ་ཧྲང་གཉིས། བསྟན་པ་འཛིན་པའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་དམ་ཚིག་ཡིན། བྱིན་རླབས་མྱུར་པོའི་དབང་བསྐུར་དང་། དད་གུས་དྲག་པོའི་གསོལ་འདེབས་གཉིས། མྱུར་དུ་མཇལ་བའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་བཀྲ་ཤིས་ཡིན། རྗེ་མི་བསྐྱོད་ཀྱི་ངོ་བོ་རྡོ་རྗེ་འཆང་། སྤྲང་པོའི་སྐྱིད་སྡུག་ཁྱེད་རང་མཁྱེན། གསུངས་ཏེ། འོ་ད་དེ་ཚོ་གི་དེ་ནི་རྟེན་འབྲེལ་སྙིང་པོའི་གླུ་ཟེར་ཏེ་དེ་གླུ་ཟེར་མིང་ང་། ད་དེ་ཟེར་དོན་དག་གཙོ་ཞིག་གསུངས་ཏོ་ཞུས་ན། ད་ལྷོ་བྲག་མར་པའི་ཞབས་ལ་འདུད་ཟེར་ཏེ་བླ་མ་ཕྱག་བསྐོར་ཏེ་དེ་ནི། འོ་ད་བཙན་མཁན་ང་རི་ཁྲོད་ཐུབ་པར་རི་ཁྲོད་ཟིན་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་ཏེ་དེ་ནི་ཡོན་བདག་བཟང་པོའི་ཚོགས་བསགས་ཅེས་ལ་དེ་ནི་དོན་གཉིས་རང་དང་གཞན་དོན་གཉིས་འགྲུབ་པའི་རྟེན་འབྲེལ་ཞིག་འགྲིག་འདུག་ཟེར་ཚུགས། ད་ང་ད་དཔེར་ན། ད་སྦྱིན་བདག་གི་ཅིག་སྤྱི་གཏོང་ཅིག་ཕུལ་ལ་ཡོད་ན་ད་ཉམས་ལེན་ཆོ་ག་ཅིག་སྤྱི་གཏོང་ཕུལ་ལ་ཡོད་ན་དེའི་ཕུལ་ཁ་ནས་རྟེན་འབྲེལ་ལ་བརྟེན་ཏེ་དེ་ནི་རང་གི་དོན་དང་གཞན་གྱི་དོན་གཉིས་ཀ་འགྲུབ་འདུག་ཟེར་ཚུགས། རྙེད་དཀའ་འཇིགས་ལས་ལུས་པོ་འདི། འོ་ཟས་དང་འཕྲད་པའི་སྐུ་ཁམས་བཟང་ཟེར། ད་རྙེད་དཀའ་བ་དེ་ནི་འཇིགས་སླ་བ་ཨ་ལ་སོ་སོའི་ལུས་པོ་དེ་ཟུག་ཤེས་རོགས་པ་ཐོབ་ཅེས་མ་དཀགས་པོ་ལུས་རིན་པོ་ཆེ་ཟེར་མཁན་པོ། ཡིན་ནའང་འཇིག་ཅེས་མ་ལས་སླ་མོ། འོ་ད་དེ་ཚོ་དེའི་ལུས་པོ་བོ་དེ་ནི་ཟས་ཁར་ཇི་བཟང་པོ་ཞིག་དང་འཕྲད་ན་ཁོ་སྐུ་ཁམས་བཟང་པོ་ལུས་འདུག་ཟེར་ཚུགས། ཁམས་བཟང་ལུས་འདུག་དེ་ལ་ཆ་རོགས་ཟེར་ཚུགས། དོག་མོ་ས་ཡི་རྩི་བཅུད་དང་། སྒོ་མོ་དབྱིངས་ཀྱི་སྦྲང་ཆར་གཉིས། འགྲོ་ལ་ཕན་པའི་རྟེན་འབྲེལ་ཡིན་ཟེར་ཏེ། ད་ས་ཡི་རྩི་བཅུད་དང་དེ་ནི་ཆར་པ་དེ་ཀུན་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་རྟེན་འབྲེལ་ཞིག་ཡོད་ཀྱག་གསུངས་འདུག་རྟེན་འབྲེལ་གྱི་སྙིང་པོ་ལྷ་ཆོས་ཡིན། ཕ་མས་གསོས་པའི་སྒྱུ་ལུས། ད་རྟེན་འབྲེལ་དེ་ངོ་ནས་སྙིང་པོ་བོ་དེ་ནི་ང་ད་ལྷ་ཆོས་སྒྲུབ་ཅེས་བོ་ཡིན་ན་གསུངས་ཏེ་འདུག་ཡ། ཕ་མས་གསོས་པའི་སྒྱུ་ལུས་དང་ཟེར་ཏེ་ད་ཕ་མ་བོ་ནི་ད་ཆུན་ང་ཚང་སྐྱེས་པ་ནས་ཕར་ལ་ཁོང་ནི་གསོས་ཏེ་གསོས་ཏེ་དེ་ནི་ཆེན་མོ་བཅོས་ཏེ་ཡོད་མཁན་ནི་དེ་ནི་སྒྱུ་མའི་ལུས་པོ་ཟེར་ཏེ། དེ་དང་དེ་ནི་བླ་མ་དམ་པའི་གདམས་ངག་གཉིས་ཏེ། འོ་ལྷ་ཆོས་སྤྱོད་ཅེས་ཟེར་དེ་ནི་རྟེན་འབྲེལ་ཞིག་ཡིན་གསུངས་འདུག་ཨ། རྟེན་འབྲེལ་གྱི་སྙིང་པོ་སྙིང་རུས་ཡིན། ད་དེ་རྣམས་ལའང་ད་སྙིང་པོ་ལྷ་ཆོས་སྤྱོད་ཅེས་ཟེར་ཕི་ཡ། སྙིང་པོ་ཅི་ཞིག་དགོས་ས་ཟེར་ན་སྙིང་རུས་བརྩོན་འགྲུས། འོ་དེ་དགོས་ས་གསུངས་འདུག་ཨ། རྟེན་འབྲེལ་སྙིང་པོ་སྙིང་རུས་ཡིན། མི་མེད་ལུང་པའི་དྲག་པོ་དང་། ཁ་ཞེ་མེད་པའི་དགེ་སྦྱོར་གཉིས། ཅི་བསམ་འགྲུབ་པའི་རྟེན་འབྲེལ་ཡིན་གསུངས་འདུག་ཨ། ཅི་བསམ་མི་མེད་ལུང་པའི་དྲག་པོ་ཞིག་གི་བདའ་སྟེ་དེ་ནི་ཁ་ཞེ་མེད་པའི་དགེ་སྦྱོར། འོ་དགེ་སྦྱོར་ཡང་དག་པ་གཉིས་པོ་དེ་ཅི་བསམ་འགྲུབ་མཁན་ནི་དེ་ནི་རྟེན་འབྲེལ་ཞིག་དེ་ཡོད་ཟེར། དེའི་རྟེན་འབྲེལ་སྙིང་པོ་དེ་སྟོང་ཉིད་ཡིན། ད་སྟོང་ཉིད་སྒོམ་ཅེས་པོ། དེ་ན་ཚོ་ལ་ད་མི་ལ་རས་པའི་སྒོམ་ཧྲན་དང་ཁམས་གསུམ་སེམས་ཅན་དད་པ་གཉིས་ཏེ་འགྲོ་དོན་ འབྱུང་བའི་རྟེན་འབྲེལ་ཡིན་གསུངས་འདུག་མི་ལ་རས་པ་ངས་ད་སྒོམ་སྲན། སྒོམ་སྲན་ཟེར་ན་ད་ཅིག་སྒོམ་ཐུབ་ཅེས་པོ། བརྩོན་འགྲུས་བཅོས་ཏེ་སྒོམ་ཐུབ་ཅེས་པོ་དེ་དང་དེ་ནི་ཁམས་གསུམ་སེམས་ཅན་ཐམས་ཅད་དེ་དད་པ་གཉིས་པོ་དེ་དེ་ནི་འགྲོ་དོན་འབྱུང་ཅེས་སི་རྟེན་འབྲེལ་ཞིག་དེ་ཡོད་གསུངས་འདུག་རྟེན་འབྲེལ་ལས་སྙིང་པོ་སྙིང་རྗེ་ཡིན་ཟེར། དགྲ་ལ་སྒོམ་པའི་སྒོམ་ཆེན་དང་། ད་གང་ལྟར་འགྲོ་དོན་བཅོས་ཟེར་ན་སྙིང་རྗེ་དེ་དགོས་པ་སང་དེ་གསུངས་ཏེ་ནོ། རྟེན་འབྲེལ་སྙིང་པོ་སྙིང་རྗེ། དགྲ་ལ་སྒོམ་པའི་སྒོམ་ཆེན་དང་། འཚོ་བར་འགྱུར་བའི་ཡོན་བདག་གཉིས། སང་མཉམ་པོར་རྒྱལ་བའི་རྟེན་འབྲེལ་ཡིན། ད་ཡི་ང་དང་སྤྱི་བཏང་ནས་ཡི་ལུང་དེ་སྐད་གྲགས་ཆེན་མོ་རྫོང་ཡིན་ན་ནམ་རྒྱུན་མང་པོས་བེད་སྤྱོད་མཛད་དོ་ལེ། ད་ཡིན་ན་ཁོ་ང་དང་ཅི་ཞིག་མེ་སེ་ཇི་སོང་རྒྱལ་དོ། འཚོ་བར་འགྱུར་བའི་ཡོན་ཅི་ལོ། དགྲ་ལ་སྒོམ་པའི་སྒོམ་ཆེན་དང་གསུངས་ཏེ། ད་བྲག་རི་ལ་སོགས་པ་དེ་སྒོམ་པའི་ད་སྒོམ་ཆེན་དང་། དེ་ནི་དེ་ཡང་འཚོ་བར་འགྱུར་བའི་ཡོན་བདག་འཚོ་བར་འགྱུར་བའི་ཡོན་བདག་ཟེར་ན་ད་དེ་ཡང་ཅིག་ཟ་ཅེས་འཐུང་ཅེས་ཕུལ་མཁན་ནི་སྦྱིན་བདག་དེ་གཉིས་པོ་སང་མཉམ་པོར་རྒྱལ་བའི་རྟེན་འབྲེལ་ཡོད་གསུངས་ཏེ། རྟེན་འབྲེལ་ཡིན་གསུངས་ཏེ། ད་དེ་གཉིས་ཀ་ཁོ་སང་རྒྱལ་ཟེར་ན་མཉམ་པོ་རྒྱལ་ཡིན་གསུངས་ཏེ། གཅིག་དེ་ཟེར་སྒྲུབ་པ་ཉམས་ལེན་བཅོས། གཅིག་དེ་ཟེར་དེ་ཟ་ཅེས་འཐུང་ཅེས་འགྲིག་པ་སང་། ཁོ་གཉིས་ཀ་དེ་ནི་སང་མཉམ་པོ་རྒྱལ་ཡིན། རྒྱལ་ཅེས་སི་དེ་རྟེན་འབྲེལ་ཞིག་ཡོད་གསུངས། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན། དེ་ལྟར་རྟེན་འབྲེལ་འགྲིག་ཅེས་སི་ཕི་ཡ་དགོས་ཤེས་པོ་དང་བསྔོ་བ་དེ། ང་དང་དཔེར་ན་འོ་ཅིག་ཕུལ་མཁན་ཅིག་བྱུང་ན་དེ་ནི་དེ་དགེ་བའི་རྩ་བ་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་ན་དེ་ནི་གང་ལྟར་དགྲ་ལ་སྒོམ་པའི་སྒོམ་ཆེན་དང་འཚོ་བར་འགྱུར་བའི་ཡོན་བདག་གཉིས་པོ་སང་མཉམ་པོར་རྒྱལ་བའི་རྟེན་འབྲེལ་དེ་འགྲིག་ག་ཚུགས་པ། དེ་གསུངས་པ་སང་རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་གསུངས་འདུག་འོ་དེ་ནི་བླ་མ་བཟང་པོའི་ཐུགས་རྗེ་དང་། སློབ་མ་བཟང་པོའི་སྒོམ་སྲན་གཉིས་ཟེར་ཏེ། བླ་མ་བཟང་པོའི་དེ་ནི་ཐུགས་རྗེའམ་སྙིང་རྗེ་དང་། སློབ་མ་བཟང་པོའི་སྒོམ་ཐུབ་ཅེས་ཟེར་དེ་ནི་ཅིག་བརྩོན་འགྲུས་དེ་གཉིས་པོ་བསྟན་པ་འཛིན་པའི་དེ་ནི་རྟེན་འབྲེལ་ཞིག་དེ་ཡོད་གསུངས་ཏེ། དེའི་རྟེན་འབྲེལ་གྱི་སྙིང་པོ་དེ་དམ་ཚིག་ཡིན་ཟེར། ཅེས་དང་ད་དེ་ཚོ་གི་བསྟན་པ་འཛིན་པའི་རྟེན་འབྲེལ་འགྲིག་ཅེས་ཟེར་བའི་གཙོ་བོ་བླ་མ་དང་སློབ་མའི་དམ་ཚིག་དེ་ན་ཚོ་ལ་ད་ཅི་ཆོས་ཅི་ཞིག་ཞུས་ན་གསང་སྔགས་ཀྱི་དམ་ཚིག་ལ་སོགས་པ་སྲུང་ཅེས་དེ་ཡིན་གསུངས་པ། བྱིན་རླབས་མྱུར་བའི་དབང་བསྐུར་དང་། དད་གུས་དྲག་པོའི་གསོལ་འདེབས་གཉིས། མྱུར་དུ་མཇལ་བའི་རྟེན་འབྲེལ་ཡིན་གསུངས་ཏེ། ད་བྱིན་རླབས་མགྱོགས་པ་ང་དང་བྱིན་རླབས་འཇུག་ཅེས་ཟེར་བའི་དེ་ནི་ང་དང་དབང་ས་ལ་མེད་ན་བླ་མ་དབང་ད་དེ་དབང་བསྐུར་དང་། དེ་ན་ཚོ་ལ་དེ་ནི་སློབ་མ་སོ་སོའི་རྒྱུད་ལ་ཡོད་པའི་དད་པ་དང་གུས་པ་དྲག་པོའམ་དེ་ནི་གསོལ་འདེབས་དེ་འོ། དེ་གཉིས་པོ་དེ་ནི་མྱུར་དུ་མཇལ་བའི་རྟེན་འབྲེལ་ཡིན་ཟེར་ཏེ། ད་གང་ལྟར་ཅིག་གི་སངས་རྒྱས་སི་གོ་འཕང་མྱུར་དུ་མཇལ་བའི་རྟེན་འབྲེལ་ཡིན་གསུངས་ཏེ་མ་ནི། འོ་ད་དེ་ཚོ་གི་རྟེན་འབྲེལ་ཞིག་ཡོད། རྟེན་འབྲེལ་གྱི་སྙིང་པོ་བཀྲ་ཤིས་ཡིན་ཟེར། ད་དེ་བས་ཡང་བཀྲ་ཤིས་ང་ད། ད་དགེ་བ་ཅི་ཞིག་བཅོས་ན་ཡང་ང་ད་ཅིག་བཀྲ་ཤིས་ཤོག་ཟེར་ཏེ་ང་ད་བཀྲ་ཤིས་བརྗོད་ཅེས་མ་ན་ད་དེ་ཡིན་གསུངས་ཏེ་འདི་ད། རྗེ་མི་བསྐྱོད་ཀྱི་ངོ་བོ་རྡོ་རྗེ་འཆང་། སྤྲང་པོའི་སྐྱིད་སྡུག་ཁྱེད་རང་མཁྱེན་ཟེར་ཏེ། འོ་ད་བླ་མ་དེ་ཚོས་གསོལ་བ་བཏབ་སྟེ་དེ་ནི་གླུ་ཞིག་བླངས་པ་སང་། འོ་དེ་ཚོ་གིས་དེ་ནི་རྟེན་འབྲེལ་ལ་གླུ་བླངས་ཏེ་དེ་ནི་ཡང་སྙིང་རུས་མཛད་དེ་བསྒོམས་པ་སང་། དེ་ནི་ཁོང་ཉིན་མོའི་སྣང་བ་ལ་དེ་ནི་ལུས་འདོད་དགུར་བསྒྱུར་ཐུབ་པ་དང་། ད་ལུས་འདོད་དགུར་བསྒྱུར་ཐུབ་པ་ཟེར་ན་ལུས་ཅི་འདོད་འདོད་དུ་ང་དང་ཅིག་བསྒྱུར་ཐུབ་ཅེས་དང་། དེ་ན་ཙོགས་ལ་ཅིག་ནམ་མཁའ་འཕུར་བ་ལ་སོགས་པ་རྫུ་འཕྲུལ་དེ་ཚོ་མང་པོ་སྟོན་ཐུབ་པའི་ཉམས་སྣང་ཞིག་ཤར་རྒྱག་ཉིན་ལ། དེ་ནི་མཚན་དང་རྨི་ལམ་དུ་སྲིད་པའི་རྩ་རྩེ་ཀུན་ལ་དེ་ནི་ཐོགས་མེད་དུ་གསལ་ཞིང་ཉུལ་ནུས་པའམ་ད་ཆ་ཐུབ་པ། དེ་ན་ཙོགས་ལ་དེ་ནི་ལུས་དང་སེམས་བརྒྱ་ཕྲག་མང་པོ་སྤྲུལ་ཐུབ་པ་དང་། དེའི་ལུས་དང་དེའི་ལུས་ངོ་ནང་དེ་ནི་ལུས་རེ་རེ་ཡང་དེ་ནི་སངས་རྒྱས་སི་རིང་ཞིང་ཁམས་རེ་རེ་ཡང་སོང་སྟེ་དེ་ནི་ཆོས་ཉན་པ་དང་། དེ་ན་ཙོགས་ལ་སེམས་ཅན་དཔག་ཏུ་མེད་པ་ལ་དེ་ནི་ཆོས་སྟོན་ནུས་པ། དེ་ན་ཙོགས་ལ་དེ་ནི་སོ་སོའི་ལུས་ལ་མེ་འབར་བ། སོ་སོའི་ལུས་དེ་ཆུ་ནང་ཞུགས་ཏེ་ཆ་ཐུབ་པ་ལ་སོགས་པའི་དེ་ཚོ་གི་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ། སྟོན་པ་དེ་ཚོ་ཞིག་གང་ལྟར་མཚན་མོ་རྨི་ལམ་ལ་སོགས་པ་ལ་བྱུང་བ་སང་། དེ་ནས་ཁོང་རང་སེམས་ལ་ཡང་དེ་ནས་དགའ་སྤྲོ་དཔག་ཏུ་མེད་པ་སྐྱེས་ཏེ། དེ་ནས་སྔར་སང་དེ་ནས་ང་ད་ཅིག་སྤྲོ་བ་ཚོགས་སྐྱེས་ཏེ་སྒོམ་ཅེས་ལ་སྤྲོ་བ་སྐྱེས་ཏེ་སྒོམ་པ་སང་། དེ་ནས་ཧ་ལམ་ཅིག་ག་དེ་ནས་དངོས་སུ་ཁོ་རང་ངོ་མ་ཁོ་རང་ནམ་མཁའ་འཕུར་ཐུབ་པ་དེ་ཚོ་བྱུང་སྟེ། དེ་ནས་མཚམས་རེ་ཁོང་དེ་ནས་འཕུར་ཏེ་སྨིན་འཁྱུག་ཟེར་ས། སྨིན་འཁྱུག་དྲི་མེད་རྫོང་ཟེར་ས་ད་དེ་བྲག་དཀར་ད་སོ་ཡང་མདོ་ཞིག་ཚུགས་པ་ཕ་བོང་ཞིག་དེ་ག་འཕུར་ཏེ་ཡང་སྒོམ་མ་ཚར་ཀྱག་དེ་ག་སྒོམ་མ་ཅིག་དེ་ནི་གཏུམ་མོ་བདེ་དྲོད་རུང་སྔར་སང་དེ་ནི་ལྷག་པ་སྔར་སང་དེ་ནི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ཚོ་སྐྱེས་ཏེ། དེ་ནས་ཡང་མཚམས་མཚམས་རེ་ཡང་དེ་ནས་ཡོང་བ་འཕུར་ཏེ་བྲག་དཀར་དེ་ཚོ་ཡང་ཚུར་འཕུར་ཏེ་དེ་ཚོ་རི་མོ་རི་མོ་ཙམ་འཕུར་ཏེ་དེ་ཚོ་སྒོམ་པ་སང་དེ་ནས་ཞག་ཅིག་ཁོང་དེ་ཚོ་འཕུར་ཏེ་སྐྱོད་པ་སང་རྟ་སོ་བྲག་དཀར་རྟ་སོའི་དེ་འགྲམ་དེ་ནས་ཀློང་མདའ་ཟེར་སའི་ཡུལ་ཆུང་ཆུང་ཞིག་ཡོད་ཚུགས་པ། ཀློང་མདའ་ཟེར་སའི་ཡུལ་ཞིག་དེ་ན་དེ་ནས་མགོ་མ་ཨ་ཁུ་མནའ་མ་ཤི་སོང་མཁན། ཁོང་མཐུ་བཏང་ཟ་ནས་ཨ་ཁུ་མནའ་མ་ད་ཁང་པའི་འོག་རྡིབ་སྟེ་ཤི་སོང་ཀྱག་པ། དེ་སའི་མིང་པོ་དང་དེ་ནས་དེ་སའི་ཕྲུ་གུ་གཉིས་ཀ་ད་ཞིང་རྨོ་ཡིན་ཡོད་ཚུགས། ད་བུ་དེ་སའི་སྣ་ཁྲིད་དེ་དེ་ནས་ཕ་དེ་སའི་མཐོང་སོང་སྟེ་ཞིང་རྨོ་ཡིན་ཡོད་ཚུགས། དེ་ནས་བུ་དེ་སའི་རྗེ་བཙུན་མི་ལ་འཕུར་ར་མཐོང་ཀྱག་མཐོང་བ་ཅིག་དེ་ནས་ཨ་ཕ་མོ་ཡ་མཚན་ཆེན་མོ་འདུག་ལྟོས་དང་ཨ་ནི་མི་འཕུར་ཏེ་ཆ་རུ་ཟེར་ཀྱག་ཟེར་ཅིག་དེ་ནས་ཨ་ཕ་ཡང་ལས་འཕྲོ་བོར་ཏེ་ལྟ་ཚུགས། ལྟས་པ་སང་དེ་ནས་ཕ་སི་ཟེར་ཚུགས། ཡ་མཚན་ཅིག་ཡ་མཚན་ཆེ་རྒྱུ་ཅིག་ཅི་ཡོད། ཁོ་དེ་ནག་པོ་མྱང་ཚ་དཀར་རྒྱན་ཟེར་བ་ནི་དེ་བུ་མོ་ཁྲམ་པ་དེ་སའི་བུ་དེ་ཡིན་ནག་གཡོན་ཅན། མི་སྐྱོན་ཅན། དེ་ནས་མི་ལ་ཟེར་མཁན་ཁྱི་མེ་མི་ལ་ཟེར་ནོག་དེ་ཁམས་ལོག་པོ། དེ་ནས་ཁར་ཇི་ཁར་ཇི་བར་ཇི་མ་ཐོབ་པ་དེ་ནས་གཙང་ཁང་གྱུར་མཁན་དེ་ཡིན་ནག་པོ་དེ་ཡིན་ཕྱིར་འདུག་དེ་སོང་པ་སང་ད་ཁྱོད་རང་དེ་སའི་དྲི་མ་ཕོག་མ་བཅུག་སྒོམ་ཡུལ་གྱི་ཆ་མ་བཅུག་ཟེར་ཏེ། སྒོམ་ཡུལ་གྱི་ཆ་མ་བཅུག་པས་འོ་དེ་སྣ་ཁྲིད་ཟེར་ཚུགས། དེ་ཕ་ཁོ་རང་ད་དྲི་མ་ཕོག་ན་བསམ་སྟེ་ད་ཁོ་དོགས་པ་རྫོགས་ཡོད་པ་སང་དེ་ནི་མགོ་དང་ལུས་ཟུངས་དེ་ཡོན་གྱི་མདའ་འདི་ར་ཚུགས། དེ་ནི་བུ་དེ་སི་ད་ཟེར་ར་ཚུགས། ད་འཕུར་ཐུབ་ན་དེ་ནི་ཅི། འོ་དྲི་མ་ཕོག་ན་ཕོག་དེ་ནི་སྒོམ་ཡུལ་ཕོག་ན་ཕོག་ད་ལྟད་མོ་ལྟད་མོའི་ནང་ནས་ད་མི་འཕུར་ཅི་ཟེར་དེ་ནི་ལྟད་མོ་སང་ཆེ་ཡ་ཞིག་མ་ནི་ཡོང་ཅེས་མེད་ཀྱག་ཟེར་ཏེ། བུ་དེ་ནི་ལྟ་ཡིན་གྱི་ད་དེ་ཚོ། དེ་ནི་ཁོང་གི་ཐུགས་བསམ་ལ་ད་རྗེ་བཙུན་མི་ལ་ཐུགས་བསམ་ལ་ད་ངས་འོ་སེམས་ཅན་ལ་འགྲོ་དོན་ཅིག་བཅོས་ན་སེམས་ཅན་ལ་ཕན་ཐོགས་ཀྱི་འདུག་བསམ་སྟེ། དེ་ནི་ཁོང་གིས་ད་སེམས་ཅན་ལ་འགྲོ་དོན་བཅོས་དགོངས་ཀྱག་དེ་ནི་དེ་ཚོ་ཞིག་དགོངས་པ་ཅིག་དེ་ནི་ཡི་དམ་མས་དངོས་སུ་བཞག་བསྟན་ཏེ། འོ་དེ་ནི་ཁྱོད་རང་ཚེ་འདིར་བླ་མའི་བཀའ་བཞིན་དུ། གཙོ་བོ་སྒྲུབ་པ་ཉམས་ལེན་བཅོས་ཤིག་འོ་སངས་རྒྱས་སི་བསྟན་པ་སངས་རྒྱས་བསྟན་པའི་དེ་ནི་ཞབས་ཏོག་དང་སེམས་ཅན་ནི་འགྲོ་དོན་ལ་ཡང་དེ་སང་ཆེ་ཞིག་མ་ནི་མི་ཡོང་། འོ་སྒྲུབ་པ་ཉམས་ལེན་བཅོས་ཅེས་སང་དེ་ནི་ཆེ་ཞིག་མ་ནི་མི་ཡོང་གསུང་མཁན་ནི་ལུང་བསྟན་ཅིག་བྱུང་ཀྱག་དེ་ནི་རྗེ་བཙུན་མི་ལ་རས་པའི་ཁོང་རང་ཐུགས་བསམ་ལ་ཡང་ད་ངའི་ཚེ་གང་པོ་ཨ་ལ་མི་ཚེ་གང་པོ་དེ་ནི་སྒྲུབ་པ་ཉམས་ལེན་བཅོས་ཏེ་བུད་ཆ་ན་དེ་ནི་མ་འོངས་པ་ད་ཅི་ཆོས་སི་སྐལ་བ་དང་ལྡན་མཁན་ནི་དེ་ནི་སྐྱེས་བུ་ཀུན་ལ་ཚེ་འདི་བློས་བཏང་སྟེ་དེ་ནི་ཆོས་སྒྲུབ་པའི་མིག་རྐྱེན་བཟང་པོ་ཨ་ལ་མིག་དཔེ་བཟང་པོ་ཅིག་ཏུ་འགྱུར་ཅེས་འདུག་བསམ་སྟེ། དེ་གསུངས་པ་སང་དེ་སྲིད་དེ་ནི་བསྟན་པ་དང་སེམས་ཅན་ལ་ཕན་ཐོགས་རྒྱ་ཆེན་མོ་ཞིག་འོང་ཅེས་འདུག་བསམ་སྟེ་ད་ཁོང་རང་སྒྲུབ་པ་ཉམས་ལེན་རང་བཅོ་ཡིན་བསམ་སྟེ་ཁོང་རང་ཡང་བློ་ཐག་བཅད་ན་མཛད་པ་ཡ་རེད། དེ་ནི་བློ་ཐག་དེ་ཚོ་གིས་ད་སྒྲུབ་པ་ཉམས་ལེན་མ་ནི་མི་བཅོ་བསམ་སྟེ་དེ་ཚོ་ཁོང་བློ་ཐག་བཅད་དེ། དེ་ནི་ད་ཁོང་ཐུགས་བསམ་ལ་ཡང་ད་ང་ཡིན་བྲག་དཀར་རྟ་སོ་ཡི་ཁ་ད་ཡུན་རིང་པོ་ད་ལོ་མང་པོ་སོང་ད་ད་ག་ལ་ཡི་ཁ་ད་དེ་ལོ་མང་པོ་སོང་ད། དེ་ཟ་ནས་དེ་ནི་མི་མང་པོ་ཐུག་དེ་ཟ་ནས་དེ་ནི་ཆོས་སི་ཁ་པོ་ཡང་མང་པོ་ཤོར། ད་ཁྱད་པར་དུ་ཉམས་དང་རྟོགས་པ་དེ་ཀུན་སྐྱེས་སི་སྟེང་ནས་དེ་ནི་ནམ་མཁའ་འཕུར་ཏེ་ཆ་མཁན་དེ་ཡང་མིས་མཐོང་། ད་ཡི་ཁ་ད་ན་དེ་ནི་འཇིག་རྟེན་པའི་ཅིག་རྐྱེན་ངན་པ་ཟློག་ཅེས་དང་དེ་ནི་དེ་སྣ་ཚོགས་ལ་འཇིག་རྟེན་པའི་འདོད་པ་སྒྲུབ་པ་ལ་སོགས་པ་ད་ཅིག་ད་འཇིག་རྟེན་པའི་ང་ཅག་ཅིག་རྐྱེན་ཅིག་ཟློག་རོགས་ཅིག་ཟློག་རོགས་མཛད་མཛད་དེ་ད་ཅིག་ཡང་འོང་ཅི་མ་ལ་ཅིག་ཞུ་བ་ཡོད། དེ་ན་ཚོ་ལ་ང་ཞིག་ཅིག་བསམ་དོན་ཅིག་སྒྲུབ་ཅི་ཟེར་བས་ཅིག་འོ་དེ་ནི་སྐྱབས་འཇུག་མཛད་རོགས་མཛད་ཚོ་ད་དེ་ཚོ་གི་མི་མང་པོ་སླེབས་ཅི་ཟེར་ཉེན་ཁ་ཡོད་ཀྱག་དེ་སོང་པ་སང་ད་དེ་ཟེར་ཡང་འཇིག་རྟེན་ཆོས་བརྒྱད་ལ་སོང་སྟེ་དེ་ནི་ང་རང་ཡང་སྒྲུབ་པའི་ཉམས་ལེན་ལ་བར་ཆད་དེ་ཚོ་ཡོང་ཅི་ཟེར་ཉེན་ཁ་ཡོད་ཀྱག་དེ་སོང་པ་སང་ད་བླ་མའི་ལུང་བསྟན་ག་ནས་གནས་ཆུ་བར་ལ་དེ་ནི་མགོ་མ་ཆེན་བསམ་སྟེ་དེ་ནི་ཁོང་རང་ཡང་བཟའ་ཚོད་གཙོ་བྱས་ཟེར་དེ་ནི་དེ་རྫ་མ་དེ་རྒྱབ་ཏུ་ཐག་པ་ཞིག་བསྡམས་ཏེ་ཁུར་ཏེ་དེ་ནི་བྲག་དཀར་རྟ་སོ་ནས་སྐྱོད་ཀྱག་སྐྱོད་དེ་ཅིག་ད་ཁོང་སྒྲུབ་པ་ཉམས་ལེན་ཡུན་རིང་པོ་མཛད་དེ་དེ་ནི་ཁོང་རང་ཡང་ད་ཅིག་བཟའ་ཆས་གོན་ཆས་ཀུན་ངན་པ་ ངན་པ་ཞིག་མ་ནས་མེད་པ་སང་ཁོང་རང་ཡང་ད་གཟུགས་པོ་འོན་ཚང་མ་སྤྱི་བཏང་ནས་སྐམ་དེ་མེད་པ་སང་ལྷག་པར་དུ་དེ་ནི་རྐང་པ་འོན་རྭ་ཙོགས་རྭ་ཅོ་ཙོགས་པ་གྱོང་པོ་སོང་འདུག་ཙོགས་པ། གྱོང་པོ་སོང་འདུག་པ་སང་ཕུག་པའི་འགྲམ་དེ་ནི་རྡོ་ཞིག་ཡོད་ཙོགས་པ། རྡོ་དེ་ག་འདྲེད་དེ་འགྱེལ། འགྱེལ་བ་སང་རྫ་མི་དེ་ལོང་དེ་ཆད་དེ། དེ་ནི་རྫ་མ་དེ་རྦབ་ཏུ་ཤོར་ཏེ། འོ་རྦབ་ཏུ་ཤོར་ཏེ་སོང་པ་སང་དེ་ནི་ད་ཁོང་དེ་ལེན་ན་སོང་ཀྱང་ལེན་ན་ཆ་ཅིག་རྦབ་ཏུ་ཆག་ཏེ་མི་ཅི་ར་ཟུག་རྫ་མ་དེ་ཆག་ཏེ་མི་ཚུགས། རྫ་མ་ཆག་ཀ་ནི་ནང་ནས་ད་ཁོང་ང་ལ་ད་ཟ་ཚོད་མང་པོ་བཙོས་པ་སང་དེ་ཟེར་དྲེག་པ་མཐུག་པོ་ཆགས་ཏེ་ཙོགས་པ་དེ་དྲེག་པ་མཐུག་པོ་ཆགས་ཀ་ནི་དེ་ཁོ་རང་རྫ་མ་ནང་བཞིན་ཅིག་དེ་ག་ནི་སྔོ་ཁོ་རེ་ཡོད་ཙོགས། དེ་ནས་ཁོང་གི་ཐུགས་བསམ་ལ། ད་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་མཁན་སྟོན་ཏེ། དེ་ནས་ང་མི་རྟག་པ་དེ་དྲན་པ་གསོ་ཅེས་དང་དེ་ན་ཙོགས་ལ་སྒྲུབ་པ་ཉམས་ལེན་བཅོས་ཟེར་ཏེ་ང་སྐུལ་མ་ཡིན་གྱི་འདུག་བསམ་སྟེ་དེ་ནས་ཁོང་ཡ་མཚན་དེ་སྐྱེས་ཏེ། འོ་དེ་ནས་འཁོར་བ་ལ་ངེས་འབྱུང་གི་ངང་ནས་དེ་ནས་ཁོང་གླུ་ཞིག་བླངས་མཛད་ཀྱང་ཡ་ལེ། ད་ལྟ་ཡོད་པ་ད་ལྟ་མེད་པའི་འདི་འདུ་བྱེད་ཀྱི་ཆོས་ཀུན་ཚང་། ཁྱད་པར་དལ་འབྱོར་གྱི་མི་ལུས་ཐོབ། དེས་ན་རྣལ་འབྱོར་མི་ལ་བསྔགས། ཡེངས་མེད་དུ་སྒྲུབ་ལ་བརྩོན་འགྲུས་སུ་བྱས་ཏེ། ནོར་ཡོད་དགུ་འདུས་པ་འཁོར་བའི་རྫས། དུས་ད་ལན་ཆགས་པ་བླ་མར་བྱུང་། ཆོས་མི་རྟག་བཤད་པ་ངོ་མཚར་ཆེ། གསུངས་ཏེ། འོ་ད་དེ་ཚོ་ཁོང་གླུ་ཞིག་བླངས་མཛད་ཀྱང་། ད་གང་ལྟར་རྫ་ད་ལྟ་ཡོད་པ་དེ་ད་ལྟ་མེད་མཁན་སོང་། འོ་དཔེ་ཨི་ཟེར་དེ་ནི་འདུ་བྱེད་ཀྱི་ཆོས་ཀུན་ཨི་ཚོ་བ་དེ་ནི་མི་རྟག་པ་ཡིན་མཁན་དེ་མཚོན་འདུག་ཁྱད་པར་དུ་དེ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ད་ཨི་ཚོ་བ་མི་རྟག་པ་ཡིན་མཁན་དེ་མཚོན་འདུག་དེ་སོང་པ་སང་ད་རྣལ་འབྱོར་མི་ལ་རས་པ་ང་ཡེངས་པ་མེད་པ་དེ་ནི་སྒྲུབ་པ་ཉམས་ལེན་ལ་བརྩོན་འགྲུས་བཅོས་ཡིན། ངའི་ནོར་ཡོད་དགུ་ད་ང་ནོར་ཡོད་ན་མེད་ན་དེ། དེ་ནི་ང་རའི་རྫ་མ་དེ་ཡིན་པིན། ད་རྫ་མ་མེད་ན་ཁོ་ཅང་མི་རྒྱག་པ་དེ་སོང་པ་སང་ང་ཡི་ནོར་ཡོད་དེ་མེད་དེ་དེ་ཡོད་ན་མེད་ན་དེ་ང་རའི་རྫ་མ་དེ་ཡིན་པིན། ད་དུས་དེ་རིང་ཆག་ཅེས་པོ་དེ་ནི་ངའི་བླ་མ་གྱུར་སོང་། ད་ཚོ་རྫ་མ་ཆག་ཅེས་པོ་བླ་མ་གྱུར་སོང་། ཅི་ཟེར་ན་དེ་རྫ་མ་ཆག་ཅེས་པོ་དེ་སེང་ང་ཆོས་མི་རྟག་པ་ཡིན་ནོ་ཟེར་མཁན་དེ་ང་བཤད་པ་སང་ངོ་མཚར་ཆེ་གསུངས་ཏེ། འོ་ད་དེ་ཚོ་གི་གླུ་བླངས་མཛད་དེ་ད་ཆོས་པ་ཡིན་ན་འོ་ཟོ་ཤོད་དེ་ཅི་དང་སོ་སོ་ཅ་ལག་བོ་ལ་ཆགས་ན་དེ་ཡ་ཁོང་ཁྲོ་བོ་རུ་མ་སྐྱེ་སེར་སྣ་བ་རུ་མ་སྐྱེ་འོ་ཟོ་གི་དེ་ནི་ཡོན་ཏན་བླངས་ཡིན་ཀ་དེ་མ་ནི་ད་ང་དང་མི་དཀྱུས་མ་ཡི་ཚོ་ཞིག་ཡིན་ན་ནི་དེ་ནི་ཅི་སོ་སོ་ཡོད་ག་ནི་ནོར་རྒྱ་ལ་ཞིག་ཆགས་ན་ནི་ཅི། ཁ་ཅིག་ནི་ཧྲོང་ཅེས་ཟེར་ཀྱག་ཁ་ཅིག་ནི་ད་སེར་སྣ་ཤོར་ཅེས་ཟེར་ཀྱག་དེ་ཞིག་མ་ནི་ཡོན་ཏན་ལེན་ཅེས་ཟེར་བསམ་བློ་ཞིག་ང་དང་མེད་ཀྱག་པ། འོ་ད་དེ་ཚོ་སོང་པ་སང་རྗེ་བཙུན་མི་ལ་རས་པས་དེ་ཚོ་གི་ཡོན་ཏན་ལེན་ཏེ་དེ་ག་ནས་དེ་ནི་དེ་རིང་ཆག་ཅེས་པོ་དེ་ནི་ངའི་བླ་མ་གྱུར་སོང་། ང་མི་རྟག་པ་མི་རྟག་པའི་དེ་ནི་ཆོས་ཤིག་ཉེ་རང་བཤད་སོང་། དེ་སོང་པ་སང་ངོ་མཚར་ཆེ་གསུངས་ཏེ། འོ་ད་དེ་ཚོ་གི་དེ་ནི་གླུ་ཞིག་ལེན་ནི་བྱས་ཡོད་པ་སང་ཡོད་ཟ་ནས་གླུ་ལེན་བྱས་ཡོད་ཟ་ནས་དེ་ནི་དེ་ག་ནས་ཡང་ཁྱི་ར་བ་ཁ་ཅིག་ཁོ་རང་ད་ཇ་ཞིག་བསྐོལ་ཇ་ཞིག་འཐུང་ད་དེ་ཚོ་དེ་རྡོ་ཞིག་ཡོད་པ་སང་དེ་ནི་དེ་ཀུན་རྗེ་བཙུན་མི་ལ་རས་པ་ཡོད་ས་སླེབས་ཏེ། རྣལ་འབྱོར་པ་ཁྱོད་རང་དེ་ནི་གླུ་ལེན་ཅེས་སི་སྐད་མ་སྙན་པོ་ཞིག་རག་དེ་ནི་རྫ་ཡི་རྫ་དེ་བཅག་སྟེ་དེ་ནི་དེ་ནང་ཁོ་ཡོད་མཁན་ནི་ཟ་སའི་ཁོག་མ་ཡི་ཅི་བཅོ་ཨ། དེ་ནི་ལུས་ཁྱོད་རང་གི་གཟུགས་སྔོན་པོ་ཙོགས་གཟུགས་རིད་པ་དེ་ག་ཟུག་ཡོད་སོང་ཟེར་ཤག་དེ་ནི་རྗེ་བཙུན་མི་ལ་རས་པས། དེ་ནས་ལུས་དེ་ཀུན་དེ་ཟུག་ཆ་ཅེས་ཟེར་དེ་ནི་རྒྱུ་མཚན་འོང་ཡང་རྒྱས་པ་མཛད་དེ་བཤད་པ་སང་དེ་ནི་ཁོང་ངོ་མཚར་སྐྱེས་ཏེ། འོ་ན་ད་ཁ་ཐོག་སྐྱོད་ང་ཞའི་ཡི་ག་ནས་ཇ་སྐོལ་ང་ཞ་མཉམ་པོ་ཇ་འདོན་ན་སྐྱོད་ཟེར་ཏེ་དེ་ནི་ཇ་དང་དེ་ནི་ཟ་ཅེས་དེ་ཟུག་རྗེ་བཙུན་མི་ལ་ད་ཁོང་ནི་ཕུལ་ལ་བཙུགས། དེ་ནས་དེ་ནང་ནས་ད་ཁྱི་ར་བ་ཁ་ཅིག་ཡོད་མཁན་ནང་ནས་དེ་ནས་ཁྱི་ར་བ་གཞོན་པ་ཞིག་གིས་ཟེར་ཚུགས། ད་ཁྱོད་རང་མ་ཨ་ཟུག་གོ་ཅི་ལོ། ཧུ་ཤར་ཙོགས་ཤིག་འདུག་པ། ད་ཨི་ཟུག་ཐབས་སྡུག་པོ། བཅོས་སང་ནི། དེ་ནི་འཇིག་རྟེན་པ་བཅོས་ཏེ་ཨ་ལ། འཇིག་རྟེན་པ་བཅོས་ཏེ། དེ་ནི་རབ་བྱུང་ན་ནི་ཁྱོད་རང་རྟ་བཟང་པོ་དེ་ནི་སེང་ཕྲུག་འདྲ་བ་ལ་ཞོན་ཏེ། དེ་ནི་འཁོར་གསུམ་ཚེར་མ་འདྲ་བ་བཏགས་ཏེ། འཁོར་གསུམ་ཚེར་མ་འདྲ་བ་ཟེར་ན་ཅིག་གྲི་དང་མདུང་དང་། མེ་མདའ་ཙོགས། མདའ་ཙོགས། ད་དེ་ཀུན་ཚེར་མ་ཙོགས་བཏགས་ཏེ་དེ་ནས་སྡང་བའི་དགྲ་བོ་བཏུལ་ཏེ་ནོར་ལོངས་སྤྱོད་འཛོམས་པོ་བཅོས་ཏེ་དེ་ནས་སོ་སོ་བྱམས་པོ་བཅོས་མཁན་ནི་དེ་ནས་གཉེན་ཀུན་བསྐྱངས་ཏེ་འདུག་ན་མ་སྐྱིད་པོ་ཡོང་ཅེས་ཡིན་ནོག། ད་དེ་ཟུག་ཞིག་ཁྱོད་རང་མ་ཡོང་ན་ཡང་དེ་ནས་ཚོང་ཞིག་བརྒྱབ་ན་སོ་སོ་རང་མགོ་ཐོན་པའི་དེ་ནས་སྐྱིད་པོ་ཞིག་ག་ནས་ཡང་ཡོང་ཅེས་ཡིན་ནོག། ད་དེ་ཡང་མ་ཐུབ་ན་དེ་ནས་ཁྱོད་རང་ཐ་མ་མིའི་གཡོག་པོ་ཞིག་བཅོས་ན་དེ་ནས་ཅིག་སོ་སོ་ཟ་ཆས་ཤིག་དང་སོ་སོ་ལུས་ལ་གོན་ཆས་ཤིག་དེ་ཚོ་ཞིག་མ་ནས་ཐོབ་པ་ནོག། དེ་སོང་པ་སང་ཁྱོད་རང་དག་སའི་ཡིད་སང་ནི་འོ་ད་དེ་སྐྱིད་ད་ཡོང་ཅེས་ཡིན་ནོག། དེ་སོང་པ་སང་ད་ཁྱོད་རང་སྔན་ལ་ཁྱོད་རང་བཅོ་མ་ཤེས་ཡིན་ཅེས་འདུག། ད་ཁྱོད་རང་དེ་ཟུག་བཅོས་ན་རྒྱལ་ཟེར་ཚུགས་གཞོན་པ་ཞིག་གིས། ད་དེ་ནང་ནས་ཡང་ཁྱི་ར་བ་རྒན་པ་ཞིག་གིས་ཟེར་ཚུགས། ད་ཁོང་མ་ནི་ཆོས་པ་སྒྲུབ་པ་པོ་མ་རྒྱལ་ལ་ཞིག་ཡིན་ཅེས་འདུག། དེ་སོང་པ་སང་ང་དང་འཇིག་རྟེན་པའི་ཁ། འཇིག་རྟེན་པའི་ཁ་གང་ཡིན་ག་ནི་མི་ཉན་ཨ་ལ། དེ་སོང་པ་སང་ཁྱོད་རང་ཁ་རོག་སྡོད། དེ་སང་ད་རྣལ་འབྱོར་པ་ཉེ་རང་མ་བྲེལ་བ་བདེ་མོ་ཞིག་རང་འདུག། དེ་སོང་པ་སང་ང་ཞའི་སེམས་མ་ཕན་ཅེས་ཟེར་དེ་ནི་གླུ་ཞིག་ས་ལང་ཟེར་ཚུགས། ཟེར་བ་སང་དེ་ནི་རྗེ་བཙུན་མི་ལ་རས་པས་གསུངས་ཀྱག། ད་ཁྱེད་ཅག་ལྟ་ན་ནི་ང་མ་སྡུག་སྡུག་འདྲ་ཙོགས་ཤིག་ཨ་ལ་མ་སྡུག་པོ་ཡི་ཙོགས་ཤིག་མ་སྐྱོ་མོ་ཡི་ཙོགས་ཤིག་ངེད་ཚང་ཐུ་བ་མེད་མཁན་ཙོགས་ཤིག་མཐོང་ང་ཡོད་འགྲོ་པ་ཡོད་འགྲོ་པ། ཡིན་ན་ཡང་འཇིག་རྟེན་ཡིན་ན་ངེད་ཚང་སྐྱིད་པ་དང་ངེད་ཚང་དེ་ནི་བསམ་བློ་བཏང་ཤེས་མཁན་ཨ་ལ་གཞན་སུའང་མེད་ཀྱག། དེ་ད་ངེད་ཅག་ཧ་མ་གོ་བ་སང་དེ་ནི་ངེད་ཅག་འོ་ད་དེ་ཙོགས་སེ་དེ་ནི་གནས་ཚུལ་འདི་དག་གང་དང་ངེད་ཅག་ཧ་མ་གོ་བ་སང་དེ་ནི་ང་ད་སྡུག་སྡུག་ཙོགས་ཤིག་མཐོང་སྟེ་ཡིན་ནོག། དེ་སོང་པ་སང་ང་དེ་ནི་ཁྱེད་ཅག་དང་ཁྱེད་ཅག་རབ་དང་མཐུན་པའི་སྐྱིད་ལུགས་འུ་ཟུག་ཞིག་ཡོད། ཁྱོད་རང་ཉོན་ཧེ་ཟེར་ཏེ་དེ་ནི་རྣལ་འབྱོར་པ་ལ་དེ་ནི་རྟ་རྒྱུག་གི་གླུ་ཞིག་བླངས་མཛད་ཀྱག་ཡ་ལེ། ད་རབ་དང་མཐུན་པའི་སྐྱིད་ལུགས་ཟེར་ན་ད་ཁོང་ནི་ད་ཅི་མགོ་མ་ཟེར་ཟེར་ནས་ཁྱོད་རང་རབ་བྱུང་ན་དེ་ནི་ཅིག་རྟ་བཟང་པོ་སེང་གེ་འདྲ་བ་ལ་ཞོན། དེ་ནི་འཁོར་གསུམ་ཚེར་མ་འདྲ་བ་བཏགས། སྡང་བའི་དགྲ་བོ་བཏུལ། ནོར་ལོངས་སྤྱོད་འཛོམས་པོ་བྱས་ཏེ་བྱམས་པའི་གཉེན་སྐྱོང་ཟེར་ཏེ་ཁོང་ནི་ཟེར་ཀྱག་པ། ད་དེ་དང་མཐུན་པའི་གླུ་ཞིག་ང་བླང་རྒྱུ་ཡོད། ཁྱོད་རང་ཉོན་ཧེ་གསུངས་ཀྱག། དེ་གསུངས་ཏེ་དེ་ནི། ད་གླུ་དེ་ཐོ་རེ་ང་དང་གཟུགས་བརྗོད་ན། དེ་རིང་ཡི་ག་བོར་ས་ལས་ལས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གསུངས་པ་ནང་བཞིན་དེ་ནི་ང་དང་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་དང་བཤད་པ་ལ་སོགས་པའི་དགེ་བའི་རྩ་བ་འདི་དེ་ནི་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་པའི་ཆེད་དུ་ཡོངས་སུ་བསྔོ་བར་བགྱིའོ་བསམ་པའི་ད་དེ་ཚོ་གི་བསྔོ་བ་མཛད། ཡ་འཇུ།